འགྲོ་གི་རེད་བ། དེ་ཧ་གོ་གི་བ། ཧ་གོ་གི་གོ་གི་ལ་དེ་ཐད་ནས་ག་རེ་འདུག་ད། བསམ་བློ་གཏོང་དེ་ཡ། མི་གཞན་པ་ལ་ཕན་ཐོགས་ཡོད། མི་གཞན་པ་ལ་ཁེ་ཕན་ཁེ་ཡོད་མ་རེད་ད། ད་དཔལ་འབྱོར་འགྲོ་སོང་ད་ཨ་ཅང་ཅང་རེད། ཨ་རག་གི་འགྲོ་སོང་བཏང་དགོས་རེད། ཐ་མག་འགྲོ་སོང་བཏང་དགོས་རེད། འགྲོ་སོང་ཕར་བཞག་ཞོག་སོ་སོའི་ལུས་འཕྲོ་བརླག་བཏང་གི་འདུག་བ། ང་རང་ཚོ་གལ་ཆེ་ཤོས་ལུས་འཚོ་ཡ་དེ་རེད་བ། ལུས་ཡག་པོ་ཅིག་འཚོ་སོང་ན། ལུས་ཐང་ཐང་ཅིག་ཡོད་པ་ན་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད་བ། ཅིག་ཚོང་བརྒྱབ་ནས་ལུས་ཐང་པོ་ཅིག་དགོས་རེད། འོ་ད་དེ་བ་པའི་ཟ་ཁང་བཙུགས་པ་ཡིན་ན་ལུས་ཐང་ཐང་ཅིག་དགོས་རེད། ལས་ཀ་ག་རེ་བྱས་པ་ཡིན་ན་ལུས་པོ་ཐང་ཐང་ཅིག་དགོས་རེད་བ། ལུས་པོ་ཐང་ཐང་དེ་སོ་སོས་བདག་པོ་རྒྱག་དགོས་རེད་བ། སོ་སོས་བདག་པོ་རྒྱག་དེ་སོ་སོས་བསམ་བློ་བཏང་ནས་ནི་བཀག་དགོས་ཡ་བཀག་དགོས་རེད་བ། དེ་ཡིན་ཙང་ངའི་རེ་བ་ཆེ་ཤོས་དེ། ཁྱེད་རྣམ་པ་ཚོ་ཐ་མག་འཐེན་མཁན་ར་ཡོད་པ་ཡིན་ན་ཐ་མག་དེ་མ་འཐེན་ཟེར་གྱི་ཡོད། ཐ་མག་འཐེན་མཁན་ཐུག་འོང་དུས་སེམས་ལ་ཅིག་དྲན་གྱི་འདུག་ཨ་ཙི་ད་མི་དེ་ཁོག་པ་ག་རེ་ཆགས་འདུག་ན་བསམ་གྱི་འདུག་བ། ཡིན་ནའི་ལབ་ས་ཡོད་མ་རེད། ལབ་ནས་ང་འགྲོ་མ་རེད་བ། ང་ཚོ་མཐོང་གི་འདུག་བ། ཐ་མག་འདུག་འཐེན་འདུག་ཟེར་ཉམས་བྱས་བསྡད་ཀྱི་འདུག་བ། སྙིང་རྗེ་ད་དེ་ཁོ་ར་ཁོ་ར་གི་ན་ཚ་བཟོ་གི་འདུག་ག་བསམ་གྱི་འདུག་བ། ཡིན་ཙང་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞག་རེད་བ། ད་དཔེར་ན་གཅིག་ན་སོང་ན། ནམ་རྒྱུན་དཀའ་ལས་རྒྱབ་རྒྱབ་རྒྱབ་པེ་ཤག་བསགས་ཀྱི་ཡོད་རེད། ཞུ་བསགས་ཀྱི་ཡོད་རེད། ད་ཉི་མ་གཅིག་གློ་བ་ཀེན་སར་ཆགས་ཤག་ད་མི་སྒེར་སྨན་ཁང་བསྡད་དགོས་རེད། དེ་རིང་ཁ་སང་སྨན་རིན་ག་ཚོད་འགྲོ་གི་འདུག་འགྲོ་སོང་བསམ་བློ་བཏང་དང་། ད་པ་ཕ་དེ་ན་སོང་ན། པ་ཕ་དང་ཨ་མ་གཉིས་ཀ་གིས་བསགས་བཞག་འཇོག་གི་པེ་ཤག་ག་ལ་གང་འཚམ་ཅིག་ཁོ་སྨན་ཁང་འགྲོ་གི་རེད་བ། ད་དུང་སྨན་བཅོས་བྱས་བྱས་འགྲོ་སོང་བཏང་བཏང་བཏང་ནས་ཁོ་ཤི་སོང་ན། ནང་སྤྲང་པོ་ཆགས་འགྲོ་གི་འདུག་བ། ཁོ་རང་ཕྱིན་པ་མ་ཚད་ནང་ལ་དཀའ་ངལ་ཆེན་པོ་བཟོས་ཅིག་ཤི་འགྲོ་གི་འདུག་བ། ད་སོ་སོ་དངོས་གནས་ཅིག་ཡིན་ལུགས་ཚུལ་མཐུན་བྱས་ཁོ་རང་ཅིག་བསྡད་ཀྱི་ཡིན་ན་གཟུགས་པོ་ཐང་ང་གདོང་གཤིས་ཡག་ག་མིས་བལྟས་ནས་སྤྱོད་པ་ཡག་ག་བརྩི་གི་འདུག་བ། ཨོ་ཁོ་ཆང་ཐ་མག་འཐུང་གི་མ་རེད། དེ་བྱེད་དུས་མི་ཡ་རབས་བརྩི་གི་འདུག་ག་སུ་ཡིན་ནའི་ང་རང་ཚོ་མི་ཡ་རབས་ཅིག་གི་ནང་ལ་བསྡད་སྙིང་བྲོ་གི་རེད་མ་གཏོགས་ཅིག་གིས་ག་དུས་ཡིན་ནའི་མི་ཅིག་གིས་ཁོ་པག་ལ་རེད། ཁོ་ཁྲེབ་ཏོ་རེད། ཁོ་ཡ་མེད་རེད་ཟེར་གི་མི་དེ་སུ་ཡིན་ནའི་བྱེད་སྙིང་བྲོ་གི་མ་རེད་བ། ང་རང་ཚོ་ཚང་མ་ལོ་ཅིག་བསྟོད་ར་སྟོན་མཁན་ཅིག་ཡོད་ན་དགའ་གི་རེད་མ་གཏོགས་ཅིག་གིས་ང་ལ་སྨད་ར་བཏང་མཁན་ཅིག་ཡོད་རོགས་བྱས་ན་བསམ་མཁན་ཅིག་ང་ཚོ་སུ་གཅིག་ལ་ཡོད་མ་རེད་བ། ཡིན་ཙང་མིས་སོ་སོ་ལ་དགའ་བོ་བྱེད་དགོས་རེད། མིས་སོ་སོ་ལ་དགའ་བོ་བྱེད་ཡ་དེ་སོ་སོ་ལ་རག་ལས་དུ་ཡོད་རེད། སོ་སོ་གི་སྤྱོད་ལམ་ཡག་པོ་ཅིག་བསྡད་པ་ཡིན་ན། མི་ཕར་ཕྱོགས་པོ་དེ་ཚོ་གིས་སོ་སོ་ལ་ཐག་ཉེ་རུ་འགྲོ་གི་རེད། དཔེར་ན་སོ་སོ་ཐ་མག་ཁྱོན་ནས་མི་འཐེན་མཁན་ཨ་རག་མ་འཐུང་མཁན་ཅིག་ཡིན་པ་ཡིན་ན། ཕ་མ་གཞན་གྱི་སྤུ་གུ་ཚོ་མི་དེ་མཉམ་དུ་རྒྱུག་ཨ་ཟེར་གི་རེད། ལམ་ཁ་ལ་ཡར་མར་འགྲོ་དགོས་ཅིག་ལ་དེ་ནས་ལྡི་ལི་ལ་འགྲོ་དགོས་བྱུང་ན་ཁྱོད་རོགས་པ་སུ་ཡོད་ཟེར་དུས་ཨོ། ཅོ་ལགས་གཅིག་གཅིག་ཡོད་ཟེར་ན་ཨོ་ད་དཔེ་ཡག་པོ་བྱུང་ཤག་ད་ཁོང་མི་ཚད་ལྡན་རེད། ད་ཁྱོད་རང་ཁོ་མཉམ་དུ་རྒྱུག་ཨ་ཟེར། མི་ཡིད་ཆེས་བྱེད་སྟངས་ཡིན་དགོས་རེད་བ། ད་སོ་སོ་དཔེ་ཐ་མག་འཐེན་ཨ་རག་འཐེན་གི་ཡ་མེད་འཁྲབ་བསྡད་ཀྱི་ཅིག་ཡིན་ན། མི་གཞན་གྱི་སྤུ་གུ་ཚོ་ཁོ་མཉམ་དུ་བཏང་གི་མ་རེད་བ། ཁྱོད་ལྡི་ལི་ལ་འགྲོ་གི་ཡིན་ན་ཁྱོད་རོགས་པ་སུ་ཡོད་ཟེར་དུས་ཨོ་ཅོ་གཅིག་གཅིག་ཨ་ཁོ་མཉམ་དུ་ཁྱོད་འགྲོ་ན་ག་རེ་བྱེད་ག་མི་སོ་སོ་མི་ཁྲོད་ནས་ཕུད་འགྲོ་གི་འདུག་ག་ཡིན་ཙང་སོ་སོ་ཡ་རབས་མ་རབས་ཟེར་ཡ་དེ་སོ་སོ་མི་དཀྱིལ་ལ་ཡར་ཐོན་ཡ་དེ་སོ་སོ་རང་གིས་བྱེད་དགོས་རེད། སུ་ཡིན་ན་ང་རང་ཚོ་ཡག་པོ་འདོད་མཁན་རྐྱང་རྐྱང་རེད། དེའི་ནང་ནས་ཀྱང་ང་རང་ཚོ་ཡག་པོ་འདོད་ཡ་དེ་མི་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཡིན་ཙང་ང་རང་ཚོ་དེའི་ནང་ལོགས་ལ་ཐ་མག་འཐེན་མཁན་ཡོད་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས། དགོངས་པ་ཡག་པོ་བཞེས་དགོས་རེད། དེ་སྤང་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་སྔོན་མ་ཡིན་ན་2005-6ལ་ཧུན་སུར་རབ་རྒྱས་ལ་རྒྱག་རེས་ཞེ་དྲག་རྒྱག་གི་ཡོད་རེད། ང་ཧ་གོ་ཚར་རེད། ང་འདས་ནས་ལོ་20འགྲོ་ཚར་རེད། ཆང་ས་རྒྱག་དུས་རྒྱག་རེས་རྒྱག་གི་གོ་བ་འདུག་ཆང་ས་རྒྱབ་གི་འདུག་བ། དེ་ནས་དགོང་དག་དེ་ཨ་རག་བཏུང་དེ་ནས་གྲངས་ཚད་འཁྲབ་གཅིག་གཅིག་བྱས་འཁྲུག་པ་ལུང་པ་གང་རྒྱབ་གོ་རྒྱུ་ཡོད་བ། ཨ་ནི་སྤོ་ལོ་རྒྱག་ས་ལ་ཡ་རྒྱག་རེས་མང་པོ་རྒྱག་གི་ཡོད་བ། ད་དེ་རིང་ཁ་སང་ཞེ་དྲག་ཉུང་ཕྱིན་འདུག་བ། ང་ཚོ་ནང་ཆོས་ཟེར་དེ་སློབ་སྦྱོང་སྤྲད་པ་ཡིན་ན་ག་ལེ་ག་ལེ་མི་དེ་གཤིས་ཀ་ཡར་ཡར་ཡར་འགྲོ་གི་རེད། གང་ལྟར་སྤྱི་ཚོགས་ཡར་འགྲོ་གི་རེད། ཁྱིམ་ཚང་མཐུན་རུ་འགྲོ་གི་རེད། ནང་ཆོས་ཀྱི་བསླབ་བྱ་དེ་མེད་པ་ཡིན་ན་ག་རེ་ཡིན་ནའི་མི་དེ་གཤིས་ཀ་རྩུབ་རུ་རྩུབ་འགྲོ་གི་རེད། དེ་ཡིན་ཙང་དེ་རིང་ཁ་སང་ང་ཚོ་གཞིས་ཆགས་ནང་ལོགས་ལ་འཁྲུག་པ་རྒྱག་མཁན་ཞེ་དྲག་ཉུང་རུ་ཕྱིན་སོང་ང་། ང་འདས་ནས་ལོ་20འགྲོ་ཚར་རེད། ངས་དོ་སྣང་བྱེད་ཀྱི་ཡོད། འོ་དེ་ཚོ་ག་རེ་རེད། ད་ཕ་མ་དེ་གིས་ཐ་མག་མ་འཐེན་ན། མི་ཚང་དེའི་ནང་ལོགས་ལ་སྤུ་གུ་དེ་ཚོ་གོམས་གཤིས་ཆགས་འགྲོ་གི་རེད། སྤུ་གུ་བཟོ་མཁན་དེ་གི་དགེ་རྒན་དང་ལམ་སྟོན་དངོས་གནས་བྱེད་མཁན་དེ་ཕ་མ་རེད། སྤུ་གུ་ལ་སྐད་ཆ་དང་པོ་ལབ་མཁན་དེ་ཕ་མ་རེད། སྤུ་གུ་ལ་ལྟོ་ཐོག་མར་སྤྲད་མཁན་དེ་ཁ་ལག་ཐོག་མར་སྤྲད་མཁན་དེ་ཨ་མ་རེད། ཡིན་ཙང་ཕ་མ་ཡག་པོ་ཅིག་ཡོད་པ་ཡིན་ན་སྤུ་གུ་དེ་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད། དཔེར་ན་ང་རང་ཚོ་ཡར་མར་འགྲོ་དུས། རི་རི་ནང་ལ་ཡར་མར་འགྲོ་དུས་རྒྱ་གར་མི་ཚང་ཕྱུག་པོ་དེ་འདྲའི་མཉམ་དུ་འཁེལ་གྱི་འདུག་ཨ། ཟ་སྟངས་འགྲོ་སྟངས་ཕ་མ་སྤུ་གུའི་བར་དུ་གི་འདུ་ཤེས་ག་འདྲས་འདུག་མི་ཚང་ཡ་རབས་དེ་ཚོ་འདྲ་གི་མི་འདུག་ག་ཕ་མ་དེ་ཚོ་གིས་སྤུ་གུ་ལ་ག་འདྲས་ཡག་པོ་བྱེད་ཀྱི་འདུག་སྤུ་གུ་དེ་ཚོ་ཕ་མ་ལ་ག་འདྲས་ཡག་པོ་བྱེད་ཀྱི་འདུག་འདྲ་གི་མི་འདུག་ག་གོས་ལོག་གོན་སྟངས་རྣམ་འགྱུར་བསྟན་སྟངས། ད་ཅིག་པ་ཕ་ཨ་མ་ཡ་མེད་འཁྲབ་བསྡད་མཁན་དེ་འདྲས་ཡིན་ན་དེ་ཚོ་མཉམ་དུ་རྒྱུག་དང་ཨ་ནི་ཕ་མ་དང་སྤུ་གུ་བར་དུ་ལ་བརྩེ་བ་མེད་བསྡད་མཁན། བཟའ་ཚང་བར་དུ་ལ་ ཤ་ཚ་མེད་དེ་གས། ཨ་ནི་དེའི་གོམས་གཤིས་དེ་སྤུ་གུ་ལ་ཆགས་བྱས་ང་ཚོ་མི་རིགས་ལ་གནོད་ཡོང་གི་འདུག་ག། ཡིན་ཙང་ཕ་མ་ཡག་པོ་ཅིག་ཡོད་པ་ཡིན་ན་བུ་ཕྲུག་ཡག་པོ་ཅིག་སླེབས་ཡོང་གི་རེད། བུ་ཕྲུག་ཡག་པོ་ཅིག་སླེབས་ན་དེའི་བུ་ཕྲུག་ཡག་འགྲོ་གི་རེད། དེ་འདྲས་དེ་འདྲས་བྱས་ང་ཚོའི་མི་རབས་འདི་མི་རིགས་ནང་གི་ནང་ནས་མི་རིགས་རྩ་ཆེ་ཤོས་བརྩི་གི་རེད་མི། བོད་པའི་མི་རིགས་ཟེར་མཁན་དེ་ཕ་མ་དང་སྤུ་གུ་བར་ལ་བརྩེ་བ་ཡོད་རེད། བཟའ་ཚང་བར་ལ་འཆམ་པོ་ཡོད་རེད། སྤུ་གུ་དེ་ཚོ་ཡིན་ན་ཕ་མ་ལ་བརྩེ་བ་ཞེ་དྲག་ཡོད་རེད། ཕ་མ་རྒས་སོང་ན་སྤུ་གུས་ལྟ་རྟོག་བྱེད་ཀྱི་རེད་ཟེར་ཡག་གི་གོམས་གཤིས་དེ་ང་ཚོ་མི་རིགས་མང་པོ་བསྡད་ཀྱི་རེད། དེ་ཡིན་ཙང་ང་རང་ཚོ་ཕ་མ།